ठीक है। Indian Post ལས་ང་ལྟོས་ནས་ཁོང་ལྟོས་ནས། Indian Post ལས་ར་དེ་ལ་པར་སལ་ནི་ཨིན་ཊར་ནེ་ཤ་ནལ་འགྲོ་གི་རེད་ར། རྡ་རམ་ས་ལ་རྡ་ཤོད་ཀྱི་དེ་བ་ལ་རྒྱ་གར་གྱི་པོ་སི་ཊི་ཨོ་ཕིས་ད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་བརྙན་ཐུང་འདིར་དེ་ཐང་ཆེན་རུ་དེ། གཅིག་དེ་ཆགས་སོང་། འདི་གཅིག་བྱེད་རོགས། གཅིག་དེ། འདི་གཉིས་བྱེད། འདི་གསུམ། ཨ་ནི་འདི་ག་རེ། ད་འདི་འདིར་ད་བུ་ཡ་རབས་ཟེར་བས། འདི་སྟོན་ན་གཙང་མ་མཐོང་གི་མ་ཟེར་ནས། ད་བུ་ཡ་རབས་ཟེར་བས་རེད། ཨ་ནི་ཁ་ཐུག་ཁོ་ར་ཡ། སི་ལ་ནི་སུའི་ཙི་ལན་ལ་བབས་ཀྱི་རེད། ཉི་མ་ཁ་ཤས་རྗེས་ལ་རོ། ཨ་ནི་དངོས་གནས་ཁོ་ར་སུད་སི་གི་ནང་མི་ང་ངས་བརྗོད་རོ། ཨ་ནི་ཁོ་ཚོ་ནང་མི་ཆ་ཚང་ལ་སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་ཁྱོད་རང་ཚོ་ད་རྗེས་མ་ཁ་ལོ་ད་སུད་སི་ད་ཁྱོད་རང་ཚོ་ཨ་ནི་ཉོ་ན་ད་ཡོད་རེད་ལས་བྱོས། ཕ་གི་ལ་ད་འདི་གར་ས་སུད་སི་ནང་མི་གཅིག་མངགས་སོང་ང་ལ་རོ། ཨ་ནི་ཁྱོད་རང་ཚོ་ཁ་ཐུག་འབྲེལ་བ་བྱས་ནས་བུ་ཡ་རབས་སི་བན་འདི་རག་གི་རེད། མགྱོགས་པོ་རག་གི་རེད། ཨ་ནི་སྐུ་མཁྱེན། གང་ཡིན་ཟེར་ན་ཧ་མ་སོང་། ང་ལས་ལ་ག་རེ་བསྐྱོན་ན་རོ། སུད་སི་མི་མང་ཚོ་ང་ལ་དཔེ་དགའ་བོ་བྱེད་ཀྱི་འདུག་ར། འཇིགས་མེད་ཚེ་རིང་ང་གཉིས་ལ་དཔེ་དགའ་བོ་བྱེད་ཀྱི་འདུག་ར། རྒྱབ་སྐྱོར་དངོས་གནས་ཁོ་ར་དཔེ་ཡག་པོ་གནང་གི་འདུག་ར། ཧ་མ་སོང་། རྗེས་མ་ལས་དེ་ཡ་སུད་སི་ལ་བསྐྱོད་ན་ཧ་མ་སོང་། ང་རང་གཉིས་མི་ཚེ་བརྗོད་ར། སུད་སི་ལན་མི་མང་ཚོ་དངོས་གནས་ཁོ་ར་ཕེ་ནོ་མི་ནལ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་རོ། རྒྱབ་སྐྱོར་ཡོད་ཡག་པོ་གནང་གི་འདུག་ཨ་ནི་ད་ག་ནང་བཞིན་སྔོན་མ་ཡང་དེ་ག་ཨེམ་ཊི་ལ་ང་ཚོ་གི་སི་པན་ཤ་ཡོད་ར། དགེ་བཤེས་ལགས་འགྲམ་ལ་ཤ་སེ་ར་བྱེས་ལ་ཤ་ཡོད་དུ་ར། སེ་ར་བྱེས་ཀྱི་ཚོང་ལ་ཤ་ཡོད་དུ། ཡང་དགེ་བཤེས་ལགས་ལ་ས་སུད་སི་གི་ཨ་ཅག་ཅིག་གིས་བུ་ཡ་རབས་སི་པན་སྐད་ཆ་དྲི་གི་འདུག་ལབ་འགྲོ། སུད་སི་ལ་ད་ཨ་ལས་བྱ་སྙིང་རྗེ་སོཕ་ཊི་ཀོར་ནར་ཅིག་ཡོད་རེད་ད་ཡ། སུད་སི་ལ་ཡོད། སུད་སི་མི་མང་ལ། ཨ་ནི་ཡ་ཨ་ནི་ཟི་གི་ཟི་གི་བྱེད་རོགས་བྱེད་རོགས། ག་རེ། འདི་ལས་ནས་བཙོང་ག་རེ། ཉོ་རོགས་བྱེད་རེད། འོ་འདི་ཨ་ནི་ཕ་སུད་སི་ལ་མགྱོགས་པོ་སླེབས་ཀྱི་རེད། ཨ་ནི་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་བྱེད་ལོ། ཨ་ནི་བུ་ཡ་རབས་སི་པན་ནོ་ཁྱོད་རང་ཚོ་དུས་རྒྱུན་དུ་རྒྱབ་སྐྱོར་གནང་གནང་བ་རེད་ཞེས་ར། ད་འདི་ད་ལབ་མ་དགོས་བྱས། ཨ་ནི་དངོས་གནས་ཁོ་ར། I'm humble man. རོ་ད་དེ་ཆར་པ་རྒྱག་རོགས་རྒྱག་རོགས་བྱེད་གནམ་གཤིས། ད་ང་གཉིས་སྐྱེད་ཀ་འགྲོ་ཡ་འབའ། སྐྱེད་ཀ་འགྲོ་ཡ་འདུག་འགྲོ། དེ་དུས་ཙམ་མེད། སི་སི་ཅི་རོ། དེ་འགྲོ་ཡ། འདི་ག་འདྲ་བྱས་ཡིན་འདི། ད་འདི་ནང་ལོགས་པེ་ཀེ་300་རེད། ཏོ་ཏོ་ཚང་མ་ཡ་པེ་ཀེ་300། 300་རེད། ཨེ་འདི་བྱེད་དེ་སོ། ང་དེ་ར། ངི་གང་ཤ། ད་ཆར་པ་རྒྱག་དེ་སྟེ། थोड़ा थोड़ा अलग। Yeah, the next is the वो कितना था? सेम है। 200, ये 260 है। ये भी सेम है तो। 620 है। ད་གྲམ་ཏིས་ཅིག་ཡང་མ་ཆ་ཡི། थोड़ा फर्क है इसमें। नहीं, सेम ही दिया है। एक मिनट हटाना, हाथ छोड़ो। नहीं, इसका वो 260 है, इसका 620 है। अच्छा। हाँ, हाँ। ओके। ད་ཏིས་ཅིག་ཁ་ཤས་མང་ཐལ་གི་རོ། ཏིས་ཅིག་ཡང་མ་ཆ་ཡི། འདི་འགྲོ་ལ་ཐྲི། ལོ་ལོ་རེ་ཞིག་བཏང་། Gram point. Yeah, it's good. ठीक है। Indian Post ལས་ང་ལྟོས་ནས་ཁོང་ལྟོས་ནས། Indian Post ལས་ར་དེ་ལ་པར་སལ་ནི་ཨིན་ཊར་ནེ་ཤ་ནལ་འགྲོ་གི་རེད་ར། རྡ་རམ་ས་ལ་རྡ་ཤོད་ཀྱི་དེ་བ་ལ་རྒྱ་གར་གྱི་པོ་སི་ཊི་ཨོ་ཕིས་ད། བུ་ཡ་རབས་ཀྱི་སི་པན་མཐའ་མར་སུད་སི་ལ་འབྱོར་བ། ཨ་ནི་ད་ཁྱོད་རང་ཚོ་ཚང་མ་གཟིགས་ཚར་ཡོད་ཀྱི་རེད། ཨ་ནི་ངེད་ཀྱི་ད་ད་ལྟ་སུའུ་ཙི་ལན་ལ་ངེད་ཀྱི་གར་ས་བཙོང་ཡ་ཤོར་ར། བུ་ཡ་རབས་ཀྱི་སི་པན་ཨ་ནི་པིས་དུས་ཅིག་300་དུས་ཅིག་འགྲོ་ཡོད་རེད། ཨ་ནི་སྐུ་མཁྱེན་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། ཨ་ནི་སུད་སི་ལ་ད་ཁྱེད་རང་ཚོ་གལ་སྲིད་ཉོ་འདོད་ཡོད་ན་ར། ཨ་ནི་བུ་ཡ་རབས་ཀྱི་སི་པན་གྱི་བྲོ་བ་དེ་ཉོ་མཁན་འཕྲོ་ན། དེ་གར་ས་ཁ་པར་ཨང་གྲངས་དེ་ངས་བསྡད་ཤག་འོ་དེ་ལ་ཁྱོད་རང་ཚོ་འབྲེལ་བ་བྱེད་ན་འགྲིག་གི་རེད། ཨ་ནི་ཇི་ནི་ཝ་ལ་ནས་སུད་སི་ནང་ལོགས་ལ་ཡོད་རེད་བ། སུད་སི་ནང་ལོགས་ཇི་ནི་ཝ་ནང་ལོགས་ལ་ཡོད་ན་རེད་བ། ཨ་ནི་དུས་ཅིག་ཌི་ལི་ཝ་རི་གི་ཅར་ཇི་མེད་པ་བྱེད་རེད་བ། དེ་མིན་ཨ་ནི་ཇི་ནི་ཝ་གི་ཕྱི་ལོགས་དེ་བ་ཡིན་ན་ཡང་ཌི་ལི་ཝ་རི་ཅར་ཇི་པ་ལ་སི་སི་པན་གྱི་གོང་དེ་ག་ཚོད་ཡོད་ལབ་ན་ཐམ་པ་ཡིན། སུད་སི་གི་ཧིན་སྒོར་5་ཐམ་པ་ཡིན་རེད་བ། ཨ་ནི་སྐུ་མཁྱེན་གང་མང་མང་རྒྱབ་སྐྱོར་གནང་རོགས་བྱེད། སུད་སི་གི་མི་མང་ལ་དཔེ་རེ་བ་ཆེན་པོ་ཡོད། ད་བུ་ཡ་རབས་ཀྱི་ཨ་ནི་ད་ག་ནང་བཞིན་བཙོང་ཡ་ཡང་ཕར་བཞག་ཡོད། ཨ་ནི་ཁ་པར་ཨང་གྲངས་ངས་སྤྲད་དགོས་དེ་ལ་སྐུ་མཁྱེན་འབྲེལ་བ་མང་ཙམ་གནང་རོགས་བྱེད། ཨ་ནི་སི་པན་དངོས་གནས་ཁོ་རང་ ཨ་ནི་འཇིགས་མེད་ཆོས་སྒྲོན་ང་རང་བཟའ་ཟླ་རང་གི་སྙིང་རྗེ་ད་དམིགས་ཡུལ་ཆེན་པོ་ཅིག་བཟུང་བྱས་འདུག་ཅིག་བཟོ་དགོས་འདི་རེད། མོ་རང་གི་ཨ་ནི་འདི་ནང་ལ་མོ་རང་གི་དཀའ་ལས་རྒྱག་དགོས་ད་ག་ལ་བར་ད། ཚང་མ་ཡོད་རེད། ད་བྲོ་བ་དེ་ཡོད་རེད། ཁྱོད་རང་ཚོ་ཚོར་ཐུབ་ཀྱི་རེད་ཡ། བྲོ་བ་དཔེ་ཆེན་པོ་ཡོད་རེད། ཨ་ནི་བྲོ་བ་ཆེན་པོ་མེད་ན་ད་ངས་ཡོད་རེད་ལབ་ས་མ་རེད་བ། ཡིན་ན་ཡིན་པ་ཡིན་ན་ད་ཡོད་ན་ཡོད་རེད་ལབ་ཀྱི་རེད་བ། ཨ་ནི་ག་རེ་ཟ་མི་མང་པོ་གིས་དགའ་བོ་གནང་གི་འདུག་ར། ཨ་ནི་ཁ་ཤས་ཀྱིས་ད་ཁ་ལོར་ད་ཕིཌ་བེག་མང་པོ་ཕིཌ་བེག་སྤྲད་ཀྱི་འདུག་ཨ་ནི་ཚང་མ་ནས་ང་ཚོ་ག་ལེ་ག་ལེ་ཁ་ལོར་ད་བཟོ་བཅོས་དང་མ་བཟོ་ན་ཡར་རྒྱས་ཡོད། ཡར་རྒྱས་ལ་མཐའ་ཡོད་མ་རེད་བ། དེ་འདྲ་སོང་ཙང་མོ་རང་འགྲོ་ཡོད་ན་ར་དོ་སྣང་བྱེད་ཀྱི་བྱེད་ཀྱི་ར། ཨ་ནི་ད་རི་བིའུ་སྤྲད་མཁན་ད་ལྷན་ཐག་འབྱོར་སོང་ར། ད་ཁ་ཤས་མང་ཆེ་ད་འདི་རེད། སྙིང་རྗེ་བརྙན་ཐུང་མ་བཟོ་མཁན་ཡོད། བརྙན་ཐུང་བཟོ་མཁན། དཔེར་ན་ཆ་བཞག་ན་ཁ་སང་ཨ་ཅག་འཕྲིན་ལས་ལགས་ཀྱིས་འདུག་སྤྲད་སོང་ར། དངོས་གནས་ཁོ་རང་མོག་མོག་མཉམ་དུ་ཟ་བྱེད་ར། ཞིམ་པོ་འདུག་ལ་སེར་ཊི་ཕའིཌ་ཧིཊ་རེད་ཤག་ལབ་སོང་ར། ཨ་ནི་སེམས་པ་དགའ་སོང་ར། དངོས་གནས་ཁོ་རང་ར། ཨ་ནི་ཨ་ཅག་འགྲོ་ཡིན་ན་སྙིང་རྗེ་མོ་ལ་ང་ཚོ་གི་ཨ་ཅག་ལ་ག་ལབ་རེད། ག་ལབ་རེད། ང་ཚོ་གི་རི་བིའུ་སྤྲད་རོགས་བྱེད་དེ་འདྲའི་རྩ་བ་ཉིད་ནས་ལབ་རྒྱུ་བྱུང་མ་སོང་། ཨ་ཅག་མོ་རང་གི་སྙིང་རྗེ་རྒྱབ་སྐྱོར་གྱི་མཚོན་ཆེད་ར། བརྙན་ཐུང་བཟོས་བྱས་ཨ་ནི་བུ་ཡ་རབས་ཀྱི་སི་པན་ལ་དགའ་བོ་བྱེད་ཤག་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། སི་པན་ཁ་ཚ་པོ་ཡོད་རེད། ད་ག་ནང་བཞིན་བྲོ་བ་ཆེན་པོ་ཡོད་རེད། ད་སི་པན་འདི་ཀམ་པི་ཊི་བལ་དེ་ར་ཚ་ཤོས་དེ་ག་བ་ཡོད་ལབ་ན་ར། ད་བྲོ་བ་དེ་ཆེ་ཤོས་འགྲོ་ཅེ་ལབ་ན་ཟ་སྟངས་འགྲོ་དེ་མ་སོང་ན་ར། ང་ཚོ་གི་དེ་ད་ལྟ་ཞོགས་ཀས་ཞོགས་ཇ་བག་ལེབ་དང་སྒོ་ང་ར། སྒོ་ང་ཆུ་ཚོད་རྒྱག་རྒྱུ་དང་བག་ལེབ་མཉམ་དུ་ཟ་གི་ར། དེ་དུས་བྲོ་བ་དཔེ་ཆེན་པོ་ཆེ། ཨ་ནི་འབྲས་དང་དཱལ་ཟེར་གི་ར། འབྲས་དང་དཱལ་ར། ཁ་ཤས་ཀྱིས་ཁྲེ་ལ་ཁྲེ་ལ་ལ་འབྲས་དཱལ་ཟེར་གི་ར། ཨ་ནི་འབྲས་དང་དཱལ་ཡང་རྟག་པར་ཁམས་འགྲོ་མི་འདུག་ཡིན་ནའི་བུ་ཡ་རབས་ཀྱི་སི་པན་ཟུར་ལ་ཏིས་ཅིག་ལྷེག་ཅིག་བླུག་ག་བྱེད་ན་ར། ཨ་ནི་དངོས་གནས་ཁོ་ར་ཁ་ལག་བཅུད། ཁ་ལག་བཅུད་ཆེ་ལ་དེ་ཁ་ལག་བྲོ་བ་ཆེ་བ་ཡོང་ཡ་ལ་སོགས་པ་ར། ཨ་ནི་ད་ག་ནང་བཞིན་ཁ་ཤས་མེ་གི་ཟས་དགའ་བོ་འདུག་མེ་གི་སྐམ་པོ་འདི་སྐམ་པོ་བཙོས་ཀྱི་ཡོད། ང་ཚོ་གི་སྐམ་བཙོས་རྒྱག་གི་ཡོད། མེ་གི་སྐམ་པོ་མཉམ་དུ་ཡང་འདི་ན་ཡང་བུ་ཡ་རབས་ཀྱི་སི་པན་ལྷེག་ཞིག་བླུགས་འདུག་ར། ཨ་ནི་དངོས་གནས་ཁོ་ར་མེ་གི་བྲོ་བ་ཆེ་བ་ལ་ཡོང་ཡ་ལ་སོགས་པ་འདི་འདྲ་འགྲོ་ཡོད། ཨ་ནི་དེ་མིན་གཞན་པ་གཞན་པ་ད་ར་ད། ཤ་དང་དེ་འདྲ་མཉམ་དུ་ད་ངེད་ཀྱིས་ཞིམ་པོ་ཡོད་ལབ་ན་ཏིས་ཅིག་ཧར་ཤེས་ཡོད་གི་ར། ཁ་ཅིག་ན་ཤ་ཁོ་ར་བྲོ་བ་ཆེ་དྲགས་ནས་ཡོད། བྲོ་བ་ཆེ་དྲགས་མགོ་ཚོས་ཀྱི་མ་རེད་བ། ང་ཚོ་སི་པན་དེ་ཡོད། འོན་ཏེ་གི་སི་པན་དེ་ག་རེ་ག་དུས་ཡག་པོ་ཡོད་ལབ་ན་ཁྱོད་རང་ཚོ་ཁ་ལག་ཁ་ཤས་ང་ཚོ་གི་མགྱོགས་པོ་མགྱོགས་པོ་བཟོས་དུས་ར་ཁ་ལག་ཏིས་ཅིག་བྲོ་བ་ཆེན་པོ་མེད། ཡིན་ནའི་བཅུད་ཆེན་པོ་ཡོད་མཁན་ཡོད་ར། འདི་མཉམ་དུ་ད་སི་པན་དེ་དཔེ་བྲོ་བ་ཆེན་པོ་ཆེ་ར། ཨ་ནི་ཁྱོད་རང་ཚོ་དུས་རྒྱུན་དུ་ཁྱོད་རང་ཚོ་ཁ་ལག་ཟ་ཐུབ་ཀྱི་མེད་ན་ཡང་འདི་གི་བི་ག་རྒྱག་ལ་སོགས་པ་ར། འདི་ངས་100%ལབ་ཐུབ་ས་ར། གདེང་ཚོད་ངས་ལབ་ཐུབ་ས་ར། ད་འདི་མི་མང་པོ་ཅིག་གིས་ལབ་དུས་ཨ་ནི་ང་རང་གིས་ལབ་ཀྱི་ཡོད་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་ཨ་ནི་ཊ་རའི་བྱེད་མེད་ན་ཊ་རའི་བྱེད་རོགས་བྱེད། སུད་སི་གི་མི་མང་ལ་དེ་རིང་གི་བརྙན་ཐུང་འདི་ཁྱོད་རང་ཚོ་ཆེད་དུ་ཡིན། ཨ་ནི་ཁྱོད་རང་ཚོ་གི་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། འདི་སྔོན་ལ་ངེད་ཀྱིས་བཏང་རྒྱུ་ཆ་ཚང་བྲིས་ཤག་ཨ་ནི་ད་ག་ནང་བཞིན་ག་ལེ་རེད། ངེད་ཀྱིས་ད་ད་ལྟ་ཨ་རི་དང་ཁེ་ན་ཌ་མང་པོ་སླེབས་ཀྱི་འདུག་ར། ཨ་རི་དང་ཁེ་ན་ཌ་གི་མར་ཀེཊ་འདི་ཚོ་ཡང་ད་བུ་ཡ་རབས་ཀྱི་སི་པན་ལ་ཏིས་ཅིག་ད་ལྟ་བུ་ད་ཧ་གོ་མ་སོང་། ཁྱབ་བསྒྲགས་བྱེད་སྟངས་ནོར་ཡིན་ན་མིན་ན་ཧ་གོ་མ་སོང་ར། དོ་སྣང་ཞེ་དྲག་སླེབས་མེད་ས་རེད་ཡ། སུད་སི་ཁེ་རེ་སླེབས་སོང་ར། ཨ་ནི་ལྡི་ལི་དང་ལྡི་ལི་མ་ད་ག་ལ་བར་ད་ཨ་རུ་ན་ཅལ་འདི་བ་ལ་ད་དཔེ་མང་པོ་འགྲོ་ཚར། ད་ང་ཚོ་གི་ཅི་ར། ཨ་ནི་གཞིས་ཆགས་ཁག་ང་ཚོ་བན་ད་ར་གཞིས་ཆགས་ཀྱི་སྙིང་རྗེ་ངེད་ཀྱི་གཉེན་ཚན་རེ་ཡོད་ར། ཁོ་རང་ཚོ་གིས་དཔེ་དགའ་བོ་བྱེད་སོང་། ཁ་ཤས་ཀྱིས་ཁ་ཚ་བོ་འདུག་ལབ་འདུག་ར། ཡིན་ནའི་བྲོ་བ་ཆེན་པོ་འདུག་ལབ་འདུག་ད་སི་པན་དེ་ཁ་ཚ་བོ་མཉམ་དུ་བྲོ་བ་ཆེན་པོ་རེད་ད། འོན་ཏེ་ཨ་ནི་ཏིས་ཅིག་ད་བྲོ་བ་སུ་མཉམ་དུ་འགྲོ། བྲོ་བ་སུ་ག་འདྲས་འགྲོ་ཡོད་རེད་ལབ་ན་ཁྱོད་རང་ཚོ་དོགས་པ་འགྲོ་ཡོད་ན་རོ། ད་ཇཊ་ཀ་ཇཊ་ཀ་ཡོད། ཇཊ་ཀ་ད་ཏིས་འགྲོ་ཡོད་ལབ་ན་འགྲིག་གོ་རེད། ད་ཏིས་ལེན་ད་རོ། ད་བེད་ད་འགྲོ་ཡོད་མ་རེད་ད། བེད་འགྲོ་ཡོད་ན་ཡང་ཀོ་པི་བྱེད་ཡོད་རོ། ང་ཚོ་གི་བྲོ་བ་དེ་བེད་ཁོ་ར་གསར་པ་གསར་པ་ལབ་ན་མི་འདུག་ད་བྲོ་བ་ཁ་ལོར་ད། བྲོ་བ་བེད་ཁོ་ར་ཁྱོད་རང་ཚོ་ཁ་ནང་ད་གསར་པ་སླེབས་ཀྱི་རེད་དྲན་གྱི་འདུག་ངེད་ཀྱི་ཡོད། ང་རང་འགྲོ་ན་དཔེ་དགའ་བོ་ཡོད། ང་རང་དུས་རྒྱུན་དུ་ཡོད་བུ་ཡ་རབས་སི་པན་ཟ་ཟ་བ་ཡིན་རོ། ཨ་ནི་ཡ། ཨ་ནི་སྐུ་མཁྱེན་ད་གཙོ་བོ་དེ་སུད་སི་གི་མི་མང་རྣམས་རྒྱབ་སྐྱོར་གནང་རོགས་བྱེད་ལབ་རོ། ཨ་ནི་འདི་གོང་དེ་ཚོ་ཆ་ཚང་ལབ་ཡོད་རོ། གོང་དེ་ཨ་ནི་སྒོར་མོ་5་རེད་རོ། ཨ་ནི་ཇི་ནི་ཝ་ཇི་ནི་ཝ་ནང་ལ་ཡོད་མཁན་འགྲོ་ཡོད་ན་རོ། ཨ་ནི་འདི་ཁ་ལོ་རེ་ཌེ་ལི་ཝ་རི་ཅར་ཇི་མེད་པ་བྱེད། དེ་མིན་ཨ་ནི་ངེད་ཀྱི་ཁ་པར་ཨང་གྲངས་དེ་བཞག་འོ་བསྐྱར་དུ་རོ། འདི་ལ་འབྲེལ་བ་བྱེད་ཆོག་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་བརྙན་ཐུང་ད་ག་ཙམ། ཚང་མ་ལ་ག་དུས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།